རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་སྐུ་འཁྲུངས་ནས་མི་ལོ་154ཕྱིན་པའི་འཁྲུངས་ཚེས་དེ་བཞིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཐོག་ནས་ཕྱི་ཟླ་10པའི་ཚེས་2ཉིན་གངས་སྐྱིད་གསེར་ཏོག་མཆོད་རྟེན་མདུན་དུ་སྲུང་བརྩི་ཞུས་གནང་སོང་། དེ་ཡང་མེས་པོ་དམ་པ་གྷན་དྷིའི་འཚེ་བ་མེད་པ་དང་བདེན་པའི་འཐབ་རྩོད་ལ་རྗེས་དྲན་མཚོན་ཕྱིར། དམ་པ་ཁོང་གི་སྐུ་པར་གཤོམ་སྒྲིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ། ཤེས་རིག་བཀའ་བློན་མཆོག་གིས་དབུས་སྤྱི་འཐུས་ཚོགས་གཞོན་མཆོག་དང་ཁྲིམས་ཞིབ་པ་གཞན། ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ་ཆེད་ཕེབས་ཐོག་མེས་པོ་དམ་པའི་སྐུ་པར་མདུན་མར་མེ་དང་མེ་ཏོག་གི་མཆོད་སྤྲིན་བཤམས་ཏེ་སྲུང་བརྩིའི་ཐོག་ཏུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དེ་རིང་གི་ཉིན་མོ་སྲུང་བརྩི་ཞུ་དགོས་པའི་གལ་གནད་སྐོར་ལ། དམག་ཆེན་དང་པོ་དང་གཉིས་པ་སྐབས་ཀྱི་རེད་བ། ད་དེའི་སྐབས་དེ་མི་ཚང་མས་ཀྱི་ད་ངར་ཤུགས་དང་སྟོབས་ཤུགས་དང་དམག་ཐོག་ནས་རྒྱལ་ཁབ་དང་མིའི་གི་ཐོག་ལ་ཡ་འཛིན་བཟུང་བྱེད་ཐུབ་ཡ་དང་རྒྱལ་ཁ་ཐོབ་ཡ་ཅིག་འདི་མ་གཏོགས་དྲན་མ་ཤེས་པ་བཟོ་འདྲ་ཞིག་ཡིན་པ་ཡིན་ན། དེའི་སྐབས་དེ་ད་བདག་ཉིད་ཆེན་པོ་གྷན་དྷི་གི་བདེན་པ་འཚེ་བ་མེད་པ་དེ་འདྲའི་ཅིག་ལྟ་གྲུབ་ཅིག་འཁྱེར་ཡོང་ནས་དུས་ཚོད་འདི་འདྲའི་ཅིག་སྐབས་ལ་དེ་དངོས་གནས་ཧ་ལས་པ་ཅིག་ཁྱད་པར་ཅན་ཅིག་ང་ག་དུས་ཡིན་ན་ངོས་འཛིན་བྱེད་ཀྱི་ཡོད། ཁོང་གིས་བདེན་པ་དང་བདེན་པའི་ཨུ་ཚུགས་ཀྱི་ལག་ཆ་འདི་བེད་སྤྱོད་བཏང་ནས་རྒྱ་གར་ག་སོ་རང་བཙན་ཐོབ་གནང་བ་རེད་བ། ད་ལྟ་གྲུབ་འདི་གཉིས་གཉིས་བེད་སྤྱོད་བཏང་ནས་རང་བཙན་ཐོབ་ནས་ལོ་200ཆེད་ལ་རང་བཙན་ཐོབ་པ་འདྲ་བྱས་ན་ད་ང་ཚོ་བོད་མི་ལ་སེམས་ཤུགས་ནམ་ཡང་ཆག་ཡོད་མ་རེད། གཞན་ཡང་རྒྱ་ནག་ནང་ནང་ཆོས་དང་བདེན་པ་འཚེ་བ་མེད་པར་དགའ་མོས་བྱེད་མཁན་མང་པོ་ཡོད་པ་དང་། ད་ལྟའི་གཞུང་འཛིན་མི་སྣ་འགའ་ཞིག་གི་ལྟ་གྲུབ་ལའང་འགྱུར་བ་འགྲོ་སྲིད་པས། གཙོ་བོ་བོད་མི་རིགས་ཀྱི་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་གལ་ཆེ་ཡིན་སྐོར་གསུངས་གནང་སོང་། དེ་དང་ཕྱོགས་མཚུངས་མ་ཧཱ་ཏྨ་གྷན་དྷིའི་འཁྲུངས་ཚེས་དེ་བཞིན་རྒྱ་གར་རྒྱལ་ཡོངས་སུ་སྲུང་བརྩི་གནང་བཞིན་པ་ལྟར། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ནས་སྐུ་སྒེར་གྱི་ཊུའི་ཊར་དྲ་ལམ་ཐོག་མེས་པོ་དམ་པ་ཁོང་ལ་གུས་འདུད་དང་སྦྲགས། ཁོང་གི་ལམ་སྟོན་དེ་ང་ཚོའི་མདུན་ལམ་ལ་མར་མེ་འབར་བ་ལྟ་བུ་ཞིག་ཡིན་པ་དང་། མེས་པོ་དམ་པ་ཁོང་གི་དགོངས་གཞི་ནི་གོ་ལ་ཁྱོན་ཡོངས་ལ་ཁྱབ་པ་ཞིག་ཡིན་པས། དེ་ཡིས་འགྲོ་བ་མིའི་རིགས་ལ་བྱམས་བརྩེ་དགོས་པ་དང་། འགྲོ་བ་མིའི་རིགས་ལ་མཐུན་ལམ་དགོས་པའི་སྐུལ་མ་གནང་གི་ཡོད། སོང་ཙང་ང་ཚོ་ཚང་མས་མེས་པོ་དམ་པ་ཁོང་གི་དགོངས་གཞི་སྒྲུབ་པར་འབད་བརྩོན་བྱེད་དགོས་པ་དང་། ང་ཚོའི་ཕྱི་རབས་ན་གཞོན་རྣམ་པས་མེས་པོ་དམ་པའི་རྨི་ལམ་མངོན་དུ་འགྱུར་བར་བྱེད་མཁན་དེ་ཆགས་པའི་རེ་བ་ཡོད་ཅེས་གསུངས་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།